ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད། ད་ང་ཚོ་དྲག་པོའི་སྦྱིན་སྲེག་གི་ཐབ་ཐིག་དེ་ག་འདྲས་སེ་བྱ་དགོས་རེད་ཟེར་ལབ་ན། ད་གང་ག་ཞི་སྲེག་གང་ག་གཅིག་པ་ར། དང་པོ་ང་ཚོ་ཚོགས་ཐིག་དང་ཟུར་ཐིག་དེ་ཚོ་འཚོལ་དགོས་ར། དེ་ཡིན་དུས་ན་ཨ་ནི་ཐིག་རྒྱབ་ས་དེ་གི་དཀྱིལ་མ་དང་ད་དེ་གི་ད་བྱ་དགོས་རེད། དང་པོ་དུ་ཟིན་ད་ངས་ལྔ་པ་གང་ན་བྱ་ཤོག་ར། ནས་དུ་ཟིན། དཀྱིལ་འཁོར་གང་དུ་བྱ་ཡི་ཕྱིར། ཚངས་ཐིག་བཏབ་ལ་ཟེར་ཡ་དེ་ར། ཚངས་ཐིག་བཏབ་ལ་དབུས་བཙལ་དགོས་རེད། དུ་ཟིན། ད་ཐིག་རྒྱབ་ས་དེ་ལ་གཅིག་དབུས་མ་དཀྱིལ་མ་དེ་ག་བ་འཁེལ་གི་འདུག་དེ་ལྟ་ཅིག་བྱ་དགོས་ར། ད་དཀྱིལ་མ་དེ་དུ་ཟིན་ནས་བཞི་པ་གང་དུ་བྱ་ཤོག་བཞི་པ་གང་དུ་དཀྱིལ་མ་དེ་འཁེལ་ཅི། འོ་དུ་ཟེར། ད་ཚོགས་ཐིག་གཉིས་པ་བཏབ་དགོས་ར། ཚོགས་ཐིག་གཉིས་པ་ད་དུམ་བུ་འདི་ནས་ད་འདྲེ་ར། དྲག་པོ་དབུས་ནས་ལྷོ་ཕྱོགས་སུ། མཐོ་གང་བླ་གཡོག་སོར་དྲུག་གཉིས་ཟེར། ད་དྲག་པོ་འདི་ཞིག་དང་དཀྱིལ་མ་ནས་ཡར་ལྷོ་ངོས་ཤིག་ད་ག་ད་དྲག་དབུས་ནས་ཡར་བརྩིས་པའི་གི་དེ་ནས་མཐོ་གང་མཐོ་གང་ལ་སོར་12་རེད། དེ་ག་ལ་ཡོང་རྒྱུ་སོར་དྲུག་དེ་ག་ལ་ཡོང་རྒྱུ་སོར་དྲུག་ཅིག་འགྲོ་དགོས་རེད་ཟེར་ལབ་ར། ད་ཡང་ཡིན་འདི་ན་ད་ང་ཚོ་འདི་ནས་བརྩི་བྱ་ན་འགྲིག་ར། ད་འདི་ནས་ང་སོ་མཐོ་གང་མཐོ་གང་བཏང་དགོས་ར། མཐོ་གང་གི་ཚོགས་ལ་རྟགས་ཅིག་རྒྱག་དགོས་ར། ད་ང་འདི་ནས་རེ་རེ་དེ་སོར་བཞི་རེ་རྩིས་རྒྱག་དགོས་ར། བཞི་བརྒྱད་12་བྱས་ནས་འདི་བ་སི་ལས་ཀྱི་འདུག་ད་མཐོ་གང་བྱས་ཡང་བསྐྱར་སོར་དྲུག་བྱས་པ་ཅིག་རྟགས་རྒྱག་དགོས་ར། བཞི་ལྔ་དྲུག་བྱས་ཏེ་འདི་ཡོང་གི་འདུག་ཡང་བསྐྱར་སོར་དྲུག་ལ་རྟགས་རྒྱག་དགོས་ར། སོར་དྲུག་བྱས་པ་ཅིག་དེ་བྱས་ཏེ་ད་འདི་ནས་གཉིས་ཡོད་རེད། བཞི་དྲུག་འདི་བ་ཡོང་གི་འདུག་འོ་དོ་ཟེར། ད་འདི། ད་དེ་ཡིན་དུས་ནི་ད་ང་ཚོ་ཚོགས་ཐིག་གཉིས་པ་དེ་བཏབ་བཞག་ན་འགྲིག་རེད། འདི་གན་ཚོ་ལས་ཚ་དེ་ནི། ད་ཚོགས་ཐིག་གཉིས་པ་བཏབ་ཡ་དེ་ད་ག་རང་ཡར་ལ་མཐོ་གང་གི་ཚོགས་ལ་རྟགས་བརྒྱབ་པ་ནང་བཞིན་ད་ག་རང་མར་ལ་བྱས་པ་ཅིག་བྱ། ཏོག་ཙམ་བྱས་ནས་རྟགས་ཅིག་བརྒྱབ། ཨ་ནི། ད་དེ་རྟགས་བརྒྱབ་ཚར་དེ་ལ་ད་ག་རང་དཀྱིལ་འཁོར་གང་དུ་བྱ་ཡི་ཚངས་ཐིག་བཏབ་ལ་དབུས་བཙལ་ཏེ་ཇི་ལྟར་རིགས་པའི་ཟློས་པོ་དེའི་མཐའ་ནས་མཐའ་བཙལ་ཏེ་གཡས་དུ་གཡོན་དུ་ཞབས་ཀྱུ་བྱ་ཟེར་གྱི་འདུག་ད་དེ་གི་ཚར་འདྲ་བོ་དེ་ང་ཚོ་འདི་ནས་བྱས་ནས་ཏོག་ཙམ་བྱས་ནས་འདི་ནས་དེའི་མཐའ་ནས་མཐའ་བཙལ་ནས་གཡས་དུ་གཡོན་དུ་ཞབས་ཀྱུ་བྱ་ན་འགྲིག་གོ་ར། ཏོག་ཙམ་བྱས་ནས་ཞབས་ཀྱུ་བྱ། ད་ཚངས་ཐིག་ལས་དགོས་འདི་ལ། མཐའ་ནས་མཐའ་ཡི་ཚད་ནས་མཐའ་ནས་མཐའ་ཡི་མཐའ་མཐའ་ནས་མཐའ་ཡི་ཚད་ནས་གཡས་དུ་གཡོན་དུ་ཞབས་ཀྱུ་བྱས་ནས་དེ་ནས་ཚངས་ཐིག་ལས་དགོས་དོ། ཟུར་ཐིག་ལ་འདི་ལ། མཐའ་ནས་དབུས་ལ་བཙལ་ནས་དེ་ནས་གཡས་དུ་གཡོན་དུ་ཞབས་ཀྱུ་བྱས་ནས་དེ་ནས་ཟུར་ཐིག་ལས་དགོས་དོ། འོ་ད་ཟུར་ད་ང་ཚོ་ཟུར་ཐིག་ལས་ན། ཚངས་ཐིག་གཉིས་པ་བཏབ་ཚར་སོང་། ད་ཟུར་ཐིག་མ་གཏོགས་ལྷག་ཡོད་མ། ད་ཟུར་ཐིག་ལས་ན་མཐའ་ནས་དབུས་ལ་བཙལ་དགོས་ཟེར་ལབ་ཡིན་པ། ཏོག་ཙམ་མཐའ་ལས་དབུས་ལ་མར་བཙལ། དེ་ནས་ཏོག་ཙམ་གཡས་དུ་གཡོན་དུ་ཞབས་ཀྱུ་བྱ། གཡས་དུ་གཡོན་དུ་ཞབས་ཀྱུ་བྱ། ད་འདི་གང་ནས་ཡང་རྟགས་ཅིག་བྱ་འོ་ར་ད་གིན་རྒྱག་རྒྱུ་ཞུ་ཡོད་མ་ར་དེ། དེ་ག་ན་དེ་ཅི་ད་གཡས་དུ་གཡོན་དུ་ཞབས་ཀྱུ་བྱ། གཡས་དུ་གཡོན་དུ་ཞབས་ཀྱུ་བྱ་ནས། དེ་ང་ཚོ་ཟུར་ཐིག་དེ་བཏབ་བཞག་ན་འགྲིག་གོ་ར། ད་ཞེ་སྡང་འདིའི་འགྲོ་སྟངས་དེ། ཞི་རྒྱས་དབུ་སྐྲ་བཞི། མཐའ་ག་འདྲ་སེ་བྱ་བ་ཡིན་ན་ཡང་ཐིག་ག་འདྲ་སེ་བྱ་བ་ཡིན་ན་ཡང་ཚངས་ཐིག་ཟུར་ཐིག་འགྲོ་སྟངས་དེ་གཅིག་པ་ར། དེ་འདྲ་བྱས་ནས་ལས་དགོས་ད། ཏོག་ཙམ་བྱས་ནས་ཟུར་ཐིག་ལས། ད་ང་ཚོ་ད་དྲག་པོ་ཁོ་ར་ཐིག་དང་འགྲིག་ར། ད་ད་གིན་ནས་འདི་ནས་ཡ། མཐོ་གང་དེ་ནས་སོར་དྲུག་བྱས་པ་གཉིས། ཐབ་ཀྱི་ཟུར་ཡིན། ད་ལྷོ་ཕྱོགས་སུ་ཟེར་དེ་ལ་ད་ད་ལྟ་དེ་ངས་ལྷོ་ཕྱོགས་ཆགས་དགོས་ར། ལྷོ་ཕྱོགས་སུ་དབུས་ནས་མཐོ་གང་སོར་དྲུག་གཉིས། ད་དབུས་ནས་ཡར་མཐོ་གང་སོར་དྲུག་བྱས་པ་གཉིས་ཡོད་ར། སོར་དྲུག་བྱས་པ་གཉིས། ད་དེ་ཕྱོགས་སུ་ཟེར་དེ་ལ་ད་ད་རང་ཁོ་རང་ནས་ཁོ་རང་གི་ཕྱོགས་ཀྱི་ཟུར་གཉིས་དེ། ཡས་ཕྱོགས་ཟུར་གཉིས་ཟུར་ཐིག་གཉིས་ཀྱི་ཕྱིར་ཟེར་དེ་ལ་དེའི་ཕྱོགས་ལ་ཟུར་ཐིག་གཉིས་ཀྱི་ཕྱིར་དེ་འདི་ད་འདིའི་ངོ་ལ་ཨ་ནི་ཟུར་ཐིག་གཅིག་འདི་རེད། ཟུར་ཐིག་གཅིག་འདི་ར་ཟུར་ཐིག་གཉིས་ཀྱི་ཕྱིར་ཟེར་དེ་ལ་ད་འདི་གི་ཕྱི་ལོགས་འདི་ཟེར་དགོས་ར། ཁོ་རང་ངོས་ཀྱི་ཟུར་ཐིག་གཉིས་ཀྱི་ཡ་ཡི་ཟུར་ཐིག་གཉིས་ཀྱི་ཕྱི་ལོགས་ལ། དེ་ཕྱོགས་ཟུར་ཐིག་གཉིས་ཀྱི་ཕྱིར། ཕྱིར་ཟེར་དེ་ཕྱི་ལོགས་ལ་ཟེར་ལ་དེ་དེ་ཟུར་ཐིག་གཉིས་ཀྱི་ཕྱི་ལོགས་ལ་ཨ་ནི་ཞལ་གྱི་བྱ་དགོས་རེད། ད་དབུས་སུ་ནི་ཚངས་ཐིག་དེ་གི་ཚད་སུ་གྱི་ཞལ་གྱི་ཞེ་ལ་ཐིག་གསུམ་གདབ་ཟེར་དེ་ལ། ད་གིན་འདི་ནས་ཡང་མཐོ་གང་36་ཡོད་ར། དེ་གང་ལ་ད་བྱ་ནི་ད་གིན་ཟུར་ཐིག་གཉིས་ཀྱི་ཕྱི་ལོགས་ལ་ཏོག་ཙམ་ནི་གཅིག་རྒྱག་ཏོག་ཙམ་ནི་ཆ་གཅིག་ནི་ད་ག་རང་དབུས་ནས་ཡར་ཚད་ནི་ད་ག་རང་ད་གིན་གི་དེ་གང་ལ་ཡར་ཟུར་ཐིག་ཏོག་ཙམ་ནི་ཟུར་ཐིག་ལེན་ནི་ད་ནི་ཚངས་ཐིག་དེ་ད་ཚད་སུ་གྱི་ཞལ་གྱི་ཞེ་ལ་ད་ནི་ཐིག་གསུམ་གདབ་དགོས་རེད་ཟེར་ལ་ར། ད་དེ་ཐིག་གསུམ་གདབ་སྟངས་འདྲ་བོ་དེ་འདི་ནས་རེད་དོ། ད་ང་ཚོ་ད་ལྟ་ཨ་ནི་ཞལ་གྱི་གསུམ་ལས་སྐོར་ཟེར་དེ་ལས་ཀྱི་ར། ད་འདི་ད་གིན་དང་པོ་དེ་གི་འགྲིག་ཚར་ར། ད་མཐོ་གང་གི་ཞལ་གྱི་ལས་དེ་ད་གིན་དང་པོ་ལས་ཚར་དེ་གི་འགྲིག་ཅི། དེ་འགྲིག་གི་ཡོད་མ་རེད། ད་འདི་ཕྱི་ལོགས་འགྲོ་གི་ར། ཞལ་གྱི་ལས་དེ་ཕྱི་ལོགས་ལ་འགྲོ་གི་ར། ཏོག་ཙམ་ཅིག་དེ་ན་ཚངས་ཐིག་གཉིས་ཀྱི་ཕྱི་ལོགས་ལ་འགྲོ་གི་རེད། མ་རེད། ད་ཟུར་ཐིག་གཉིས་ཀྱི་ཕྱི་ལོགས་ལ། དེར་ད་ཟུར་ཐིག་གཉིས་ཀྱི་ཕྱི་ལོགས་ལ་ཏོག་ཙམ་ཅིག་འགྲོ་ཡི་ར། ད་ད་རང་འདི་ནས་མར་36་གི་གང་ལ་ཐིག་གསུམ། ད་རང་མི་དགེ་ལ་སོན་བྱེད་པ་ཅི་བྱ་ར་ཏོག་ཙམ་ཅིག་ནི་ཞལ་གྱི་ལས་ར། ད་དེ་ཡང་དྲུག་བྱེད་པ་ཡང་རྒྱུ་ཕྱི་མ་དེ་གང་ལ་ཏོག་ཙམ་ཅིག་ཏོག་ཙམ་ནི་ད་ད་རང་མི་དགེ་འགྲོ་ཏོག་ཙམ་ཅིག་ཏོག་ཙམ་ཅིག་ནི་ཞལ་གྱི་བྱ་ཡ་ར། འོ་ཏོག་ཙམ་ད་ཞལ་གྱི་བྱ་ཚར། ད་ཐིག་གསུམ་གདབ་ཟེར། ད་ཐིག་གསུམ་གདབ་ད་དེ་འདི་ནས་རེད། ད་ད་གིན་ཞལ་གྱི་བྱ་ཚར་དེ་ད་ཞལ་གྱི་བྱ་དགོས་ཡོད་ཀྱི་རྒྱུ་མཚན་དེ་ད་ལྟ་ཐིག་གསུམ་གདབ་ཡ་དེ་མ་བཅོས་པའི་ཆེད་དུ་ར། དེ་ཡིན་དེ་ཐིག་དང་པོ་ཏོག་ཙམ་ད། ད་ཐིག་གཉིས་པ་དེ་ཏོག་ཙམ་ད། ནས་ཐིག་གསུམ་པ་དེ་ཏོག་ཙམ་ཏོག་ཙམ་ད་ཡ་རེད། ད་དེ་ནང་བཞིན་ད་ད་གིན་ང་ཚོ་འདི་ནས་ཡར་སོར་12་དེ་ག་ནས་ཡར་སོར་6་དེ་ག་ནས་སོར་6་ལས་ར། དེ་ད་རང་མ་ཤོར་ནས་མར་ཏོག་ཙམ་བྱས་ནས་རྟགས་རྒྱག་དགོས་རེད། ད་འདི་ག་ནས་སོར་6་དེ་ད་ད་རང་འགྲིག་སོར་12་མཐོ་གང་གི་མཚམས་དེ་ད་གིན་རྒྱབ་ཚར་ཅི། ད་ཡང་རྒྱུ་སོ། དེ་ནས་ཡང་སོར་6་གི་མཚམས་གཅིག་ཡོད་ར། དེ་ཡང་རྒྱུ་མ་གིར་རྟགས་གཅིག་རྒྱག་ཡང་རྒྱུ་དེ་ག་ན་ཡང་སོར་6་ཆེ་བ་གཅིག་ཡོད་ར། དེ་ད་རང་མ་གིར་ན་རྟགས་གཅིག་རྒྱག་འོ་དོ་ཟེར། ད་དེ་ཚེ་དེ་ད་འདི་ཟུར་གསུམ་ཟེར་གོ་ར། ད་ད་འདི་ནས་ཐིག་གསུམ་གདབ་ཡ་གི་དེ་ཟུར་དེ། ཟུར་དེ་གི་མ་ཤོར་ད། ཁྲུ་གང་མཐོ་གང་གི་མཚམས་ལ་སོར་12་ཀྱི་མཚམས་ལ་རྟགས་གཅིག་རྒྱག་ཡོད་ར། དེ་གང་ཏོག་ཙམ་དེ་ནས་གཅིག་དེ་ནས་ཡང་རྒྱུ། འདི་ནས་སོར་6། དང་པོ་དེ་ད་ད་ལྟ་དེ། ཐིག་གསུམ་གདབ་ཡ་གི་དེ་ཉིད་གཅིག་བྱ་ཡང་རྒྱུ་མ་གིར་ན། སོར་6་ཐ་མ་ཕྱི་མ་དེ་ད་ད་ལྟ་འདི་གི། ཐིག་གསུམ་གདབ་ཡ་གི་ཕྱི་མ་དེ་ཉིད་ཏོག་ཙམ་རྟགས་རྒྱག་ཡ་རེད། ད་དེ་གཅིག་པ་གཅིག་རྐྱང་ཚུར་ཤོག་ངོ་ན་ད་རང་བྱ་བའི་ར། གཅིག་ཆེ། གཉིས་ཆེ། འོ་ད་ཟེར་ད། ད་དེ་འགྲོ་བཞིན་འདྲ་བོ་ཅིག་ད་རང་ར། ད་དེ་ན་ཐོག་སུ་ད། ཚངས་ཐིག་དེ་ད་ཚད་གསུམ་གྱི་ཞལ་གྱི་ཞེ་ལ་ཐིག་གསུམ་གདབ་ད་ཐིག་གསུམ་དེར། ཐིག་གསུམ་ད་མཐའ་དང་མེ་རེ་ཁ་ཆད་ཡིན། ད་དེ་མཐའ་རེ་མེ་རེ་ཁ་ཆད་ཟིན་ཏོག་ཙམ་ནས་བང་འགྲོ་ནས་མཐའ་དང་མེ་རེ་ཁ་ཆད་རེད། ད་ཐབ་ལོགས་སོ་ན་ཉི་ཤུ་ཡིན་ཟེར་དེ་ལ། ཐབ་འདི་ཡ་ཡེ་དེ་ཕལ་ཆེར་ཡིན་ས་རེད། ད་འདི་ཡ་ཡེ་དེ་ལ་སོར་20་20་འདུག་བ། འདི་ནི་སོར་20། འདི་ནི་སོར་20། བྱས་ཙང་ཐབ་ལོགས་སོ་ན་20་ཡིན་ཟེར་ཡ་དེ། འདི་ནས་འདི་བར་དུ་སོར་20་ཡིན་ཟེར་ཡ་དེ་རེད་ཤག་ད་ཐབ་གཡས་པདྨའི་ལྟེ་བ་ལ་སོར་2། འདབ་མ་སོར་4་བྱ་དགོས་རེད། ད་ཐབ་གཡས་མ་དེ་ར། ད་དཀྱིལ་མ་དེ་ལ་ཨ་ནི་སོར་2་ཀྱི་མཚམས་ལ་སྐོར་ར་གཅིག་རྒྱག་དགོས་རེད། དེ་པདྨའི་གི་ལྟེ་བ་ཆགས་དགོས་ར། ཨ་ནི་འདབ་མ་སོར་4། པདྨའི་སོར་2། ཨ་ནི་འདབ་མ་སོར་4། འོ་ཏོག་ཙམ་བྱས་ནས་ད་དཀྱིལ་མ་ལ་པདྨ་དེ་བྲི་དགོས་ར། ད་དེ་ཡིན་དུས་ད་ང་ཚོ་འདི་ནས་སོར་2་ཀྱི་མཚམས་ལ་རྟགས་གཅིག་རྒྱག་དགོས་ར། ད་པདྨ་བྲི་དགོས་འདི་ལ་གཅིག་གཉིས། གཅིག་གཉིས་དོ་སི་ཁེག་དོ། ར་དོ་སི་ཁེག་ར་ད། ད་པད་མ་ཀོ་བོར་བ་པད་མའི་ལྟེ་བ། སོ་གཉིས་ཀྱི་མཚམས་ན། དོ་སི་བྱས་ནས། ཟླུམ་པོ་བྱེད་དགོས་ར། ཟླུམ་པོ་བྱེད་དགོས་ར། ཤིན་ཏུ་ཆེན་ཟླུམ་པོ་བྱས་དེར། ད་དེ་སོ་གཉིས་ཀྱི་མཚམས་ན་ཟླུམ་པོ་བྱས། ད་ཡང་རྒྱུ་དེ་ནས་ཡང་སོ་བཞི་ལྷག་དེ་ཡོད་ར། ད་འདི་ནས་འདི་བར་དུ་སོ་གཉིས། འདི་འདི་བར་དུ་སོ་བཞི་རེད། པད་མའི་ལྟེ་བ་དེར། ད་འདབ་མ་སོ་བཞི་བྱས་ནས་སྟེང་དང་སྙོམས་པ་ཟེར་དེ་ཆགས་པ་ར། དེ་འདི་ད་ལྟ་འདི་ནས་ཡང་རྒྱུ་གཅིག་བཀོག་དགོས་རེད། ད་དེ་ཡང་རྒྱུ་གཅིག་ཏུ་བྱས་ནས་ཤུགས་ཞེ་དྲག་མེད་པ་ཅིག་བཀོག་བཞག་ན་འགྲིག་པ་རེད། ད་འདི་ཏུ་བྱས་ནས་གཅིག་བཀོག་ད་ང་ཚོ་འདི་ནང་ལོགས་ལ་འདི་འབྲི་དགོས་རེད། ད་པད་མའི་གི་འདབ་མ་དེ་འབྲི་དགོས་ར། ད་པད་མའི་འདབ་མ་འབྲི་དུས་ཏུ་བྱས་ནས་འབྲི་འགྲིག་ར། ད་འདི་སྒོར་སྒོར་བཀོག་ས་ཅིག་ཡོད་ར། འདི་ཟླུམ་པོ་བཀོག་ས་དེ། དེ་དང་ཚངས་ཐིག་གི་འཕྲད་མཚམས། ཟུར་ཐིག་གི་འཕྲད་མཚམས། ཚངས་ཐིག་འཕྲད་མཚམས། ཟུར་ཐིག་གི་འཕྲད་མཚམས་ཅིག་འདུག་དེ་ཡིན་འདི་ལ། ད་འདི་ཚངས་ཐིག་གི་ཟླུམ་པོ་དང་ཚངས་ཐིག་གི་འཕྲད་མཚམས་དང་ཚུར་ཕྱོགས་ངོས་ལ་ཟླུམ་པོ་ཚངས་ཐིག་འཕྲད་མཚམས་གཉིས་ཀྱི་བར་རུ་དེ་ནས་ཕར་ཐིག་འཐེན་བཞག་ན་འགྲིག་གོ་ར། ཏོག་ཙམ་བྱས་ནས། ཏོག་ཙམ་བྱས་ནས་ཚུར་ཕྱོགས་ངོས་དེ་ལ་བར་དུ་འཐེན། ད་དེ་ན་དེ་གཅིག་པ་ཅིག་ཡང་ཚུར་ཕྱོགས་དེ་ལ་ཡང་ཚངས་ཐིག་དང་། ཚངས་ཐིག་དང་ཚངས་ཐིག་གི་བར་དུ་ཏོག་ཙམ་བྱས་ནས་ཐིག་འཐེན། ད་ཕྱོགས་གཞན་ཕྱོགས་གཅིག་པ་ར། ད་ཏོག་ཙམ་བྱས། དེ་ཡང་ཚངས་ཐིག་ནས་ཚངས་ཐིག་གི་བར་དུ་ཏོག་ཙམ་བྱས་ནས་འཐེན། ཚངས་ཐིག་ནས་ཚངས་ཐིག་བར་དུ་འཕྲད་ས་འཐེན། ད་ད་ག་རང་རེད། ད་ཟུར་ཐིག་ནས་ཡང་རྒྱུ་ཟུར་ཐིག་ནས་ཟུར་ཐིག་གི་འཕྲད་མཚམས་བར་དུ་ཏོག་ཙམ་བྱས་ནས་འཐེན་བཞག་ན་འགྲིག་གོ་ར། ཏོག་ཙམ་བྱས་ནས། ཟུར་ཐིག་ནས་ཟུར་ཐིག་གི་འཕྲད་མཚམས་བར་དུ་ཏོག་ཙམ་འཐེན། ད་གཅིག་པ་གཅིག་རྐྱང་རང་དེ། ཟུར་ཐིག་ནས་ཟུར་ཐིག་གི་འཕྲད་མཚམས་བར་དུ་ཏོག་ཙམ་འཐེན། དེ་ཡང་ཟུར་ཐིག་ནས་ཟུར་ཐིག་གི་འཕྲད་མཚམས་བར་དུ། འཐེན། ད་འདི་ཡང་ཟུར་ཐིག་གི་འཕྲད་མཚམས་ནས་འཕྲད་མཚམས་བར་དུ་ཏོག་ཙམ་འཐེན། ད་ཏོག་ཙམ་ད་ནི་ཅི་ལེགས་ད། ད་དེ་ལས་ཚ་དེ་ང་ཚོ་སྨྱུ་གུ་འདི་གསལ་ཡ་མེད་རྒྱུ་དེ་ག་ཡིན་འབྲི་བཞག་ན་དེ་ཞིག་ཨེ་ཡ་ཡ་འདྲ་བོ་ཞིག་འདུག་དེ་གང་། ད་འདི་ན་ད་དཔེར་ན་འདི་ནི། ད་འདི་ནས་འདི་ནས་འདི་བར་དུ་ཆ་ཚང་ཞིག་ཏུ་དགོས་མ་རེད། ད་ང་ཚོ་འདི་ནས་འདི་བར་དུ་འབྲི་དགོས་རེད། འདི་ནས་འདི་བར་དུ་འབྲི་ཏོག་ཙམ་ཏོག་ཙམ་འཐེན་དགོས་རེད། འདི་བར་རུ་དེ་འཐེན་དགོས་མ་རེད། དེ་ཡིན་དུས་ན་འདི་གི་བྲིས་ནས་ད་ལྟ་གི་མ་གི་ཐིག་ཅིག་བརྒྱབ་ཚར། བརྒྱབ་ཚར་དེ་ལ། དེ་ནས་འཐེན་དགོས་ས་དེ་འཐེན། འཐེན་མ་དགོས་ས་དེ་ད་མ་འཐེན་ནས་བཞག་བཞག་ན་འགྲིག་གོ་ར། མ་གི་ཧ་གོ་གོ་ར། ག་བ་བར་དུ་འཐེན་དགོས་ཀྱི་ཡོད་པ་དེ། ཏོག་ཙམ་བྱས་ནས་དེ། ད་ཚུར་ཕྱོགས་ངོས་ནས་ཏོག་ཙམ་བྱས་ནས། འཐེན་བཞག་ན་འགྲིག་འདི་དཀྱིལ་མ་འདི་འཐེན་དགོས་མ་རེད། ད་དེ་ནང་བཞིན་གཅིག་པ་གཅིག་རྐྱང་འདི་ཡང་། ཏོག་ཙམ་བྱས་ནས་མ་གི་ན། འོ་དེ་བྱས་ནས་འདི་དཀྱིལ་མ་ནས་ཚིག་འཐེན་དགོས་མ་རེད། ད་ཕྱོགས་གཞན་གྱི་གཅིག་པ་གཅིག་རྐྱང་ར། འདི་ངོས། འདི་ངོ་ལ་ཡི་ད་ར་ཐོག་སེ་བྱས། ད་འདི་ངོ་ཤུ་ན་ཡང་། ཐོག་སེ་བྱས། ད་ཟུར་ཐིག་དེ་ན་ཡི་ད་རང་གཅིག་པ་གཅིག་རྐྱང་བྱས་ནས་ད་མ་གི་འདུག་ཟེར་ནས་མཐོང་གི་འདུག་ད་འདི་ན་ཡི་ད་རང་གཅིག་པ་གཅིག་རྐྱང་བྱས་རེད། འདུག་ཟེར། ད་དེ་ཚ་ཚ་དེ་ལ་ད་འདུག་ཟེར་ནས་འདྲེར་ཁ་ཚོ་ཞི་བ་གི་པད་མ་གི་རི་མོ་དྲང་ཐག་ཅིག་དང་དེ་ནང་བཞིན་བྱས་ནས་འདི་ཚོན་ཐིག་གི་གཡོན་ངོས་དང་འདི་ཚོན་ཐིག་གི་ཚུར་ཕྱོགས་ངོས་དང་འདི་ནི་ཕར་ཕྱོགས་ངོས་ཀྱི་ཡི་གེ་ནི་མར་འཐེན་ཅིག་ཡོད། དེ་འདི་གཉིས་པ་རྩ་ན་འདི་རི་མོ་དཀྱིལ་མ་ཞིག་དང་འདི་དཀྱིལ་མ་ཞིག་དང་དེ་གཉིས་ཁེལ་བྱས་ནས་འདུག་ཟེར་བྱས་ནས། དེ་ཐིག་ཞིག་དེ་ཤ། ད་འདི་ནི་མར་འཐེན་ནས་མ་ཤུགས་གོ་གོ་བར་དུ་འཐེན་ན་འགྲིག་རེད། དཀྱིལ་མ་ནས་ཡང་ཆ་ཚང་འཐེན་དགོས་མ་རེད། འོ་དེ་ད་དེ་གཅིག་པ་གཅིག་རྐྱང་བྱས་ནས་གཞན་དག་དེ་ཚོ་ལ་ཡི་ད་ར་རུ་པ་དེ་བཏང་ནས་འགྲོ་ཡ་རེད། འདུག་སེ་བྱས། དེ་རྗེས་སོང་ད་འདི་ནས། ད་གཅིག་ལྷག་ཡོད་རེད། འོ་འདུག་ཟེར་ད། ད་པད་མ་དེ་འདུག་སེ་ཆགས་འདུག་ད་འདི་པད་མ་དེ། པད་འདབ་དེ་དྲག་པོ་གི་ཡིན། དེ་ལ་པད་འདབ་ནང་གི་ཞི་བ་དང་འདྲ་བོ་འདུག་ད་འདི་ཐིག་དེ་ཚོ་འདུག་སེ་མེད་པ་བཟོ་བྱས་ན་འགྲིག་ད་ནི་པད་མ་འདབ་མ་ཡག་པོ་ཅིག་མཐོང་གི་འདུག་ཕར་ཡོང་གི་རེད། ད་ད་གིན་གྱི་ཕྱི་ལོགས་གོ་གོ་དེ་ག་གོ་གོ་མ་རེད། དེ་གོ་གོ་འཐེན་རྒྱུ་ཐིག་ཟླུམ་པོ་ཕྱི་མ་འཐེན་རྒྱུ་བྱས་ར། འོ་དེ་ཡང་དགོས་ཡ་ཡོད་མ་རེད། འདུག་སེ་བྱས་ནས་མར་མེད་པ་བཟོ་བྱས་ན་འགྲིག་འོ་འདི་ནི་འདྲ་པོ་རེད་ད། ད་དཀྱིལ་མ་དེ། འོ་འདི་ནས་རེད་ད། ད་ང་ཚོ་འདི་ནང་བཞིན་ལྟ་བ་ར། ད་འདི་ནང་ལོགས་ལ། མཐའ་དགུ་ཡི་པདྨའི་ལྟེ་བ་ལ་32། ད་འདི་ནི་དཀྱིལ་མ་ནས་ཡར་དབུས་ནས་ཡར་ཏོག་ཙམ་ནས་32ཡོང་གི་རེད། དེ་རྟགས་གཅིག་རྒྱག་དེ་ཀོ་ཀོ་ཀོ་ཡ་རེད། དེ་ནི་འདབ་མ་34བྱེད་དགོས་ར། ད་འདི་ནས་འདི་བར་དུ་34རེད། འདི་ནས་བར་34སྟེང་དང་སྙོམས་པ་ཟེར་ཡ་དེ་ཡོང་གི་ར། འདབ་མ་34ག་ནི་སྐོར་ར་གཅིག་རྒྱག་དེ་ནི་ད་ནི་པདྨའི་གི་འདབ་མ་འབྲི་སྟངས་ཅིག་ཏོ། འོ་དེ་ད་ད་གིན་ནང་བཞིན་བྱས་ནས་བྲི་འགྲོ་ཡ་ར། འདི་ནོ་གི་ལབ་གི་མི་འདུག་ཨ་ནི་དབུས་དང་ཁ་ཁྱེར་རྡོ་རྗེ། དབུས་དང་ཁ་ཁྱེར་ཁྲོ་བོ་ཡི་རྡོ་རྗེ་མཚན་མ་བྲི་བར་བྱ་ཟེར་དེ་ལ་ད་དབུས་མ་འདི་ར། དེ་ནས་མཐའ་དང་མེ་རེ་ཁ་ཁྱེར་ཁ་ཁྱེར་འདི་ཆགས་དགོས་ར། ད་འདི་དང་འདི་གཉིས་པོ་དེ་ལ་ཨ་ནི་ཁྲོ་བོ་རྡོ་རྗེ་གི་ཁྲོ་བོ་རྡོ་རྗེ་བྲི་དགོས་རེད་ལ། ཁྲོ་བོ་རྡོ་རྗེ་བྲི་དགོས་རེད། དེ་ནས་ཟུར་བཞི་ཁྲོ་བོ་རྡོ་རྗེ་བྲི་དགོས་རེད། དབུས་དང་ཁ་ཁྱེར་ཁྲོ་བོ་ཡི་རྡོ་རྗེ་མཚན་མ་བྲི་བར་བྱ། ཟུར་བཞི་ཟླ་ཤེལ་རྡོ་རྗེ་བྱ། ད་ཟུར་བཞི་དེ་ད་གིན་ང་ཚོ་ཞི་བ་དང་རྒྱས་པ་དང་དབང་ནང་བཞིན་བྱས་ནས་ལྟེ་བའི་བྲི་བྱེད་དེ་ཆགས་དགོས་ར། དེ་ལ་ཟླ་ཤེལ་རྡོ་རྗེ་བྲི་དགོས་རེད་ལ། ཟླ་ཤེལ་རྡོ་རྗེ་མཚན་མ་ནང་བཞིན་བྲི་སྟངས་དེ། ད་འདི་ཏོག་ཙམ་བྱས་ནས་བྲི་དགོས། ད་འདི་ནི་འདི་ དེ་ནས་འདི་བར་དུ་33ཡོད་རེད། དེ་ལ་33ཡོད་རེད། འདི་ལ་33ཡོད་རེད། བྱས་ཙང་ང་ཚོ་འདི་ནས་འདི་བར་དུ་སོ་ག་ཚོད་ཡོད་རེད། སོ་12ཡོད་ར། འདི་ནས་36། འདི་36ཡོད་ར། ད་འདུག་སེ་བྱས་ནས་བརྒྱབ་ཚར་དུས་ཙམ་པ་ལ། ད་འདི་ནས་འདི་བར་དུ་33ཕར་ཡོད་རེད། འདི་ནས་འདི་བར་དུ་33སླེབས་དགོས་རེད་ད། 33བྱས་འདི་ལ་ག་ཚོད་སླེབས་སོང་། 33 33 36རེད་བ། ད་འདི་ནས་བར་དུ་34རེད། འདི་ནས་འདི་བར་དུ་32བྱས་འདི་ལ་འདི་བར་དུ་12ཏག་ཏག་ཡོང་གི་འདུག་བྱས་ཙང་འདི་ནས་སོ་གསུམ་གསུམ་སླེབས་དགོས་རེད། ད་འདི་དང་འདི་འདི་ཚོ་སོ་3ཡིན་ན་སྟེགས་བུ་དེ་ལ་སོ་གཅིག་དང་ཕྱེད་ཀ་ཕར་དགོས་རེད། འོ་འདུག་སེ་རེད། སྟེགས་བུ་གཅིག་དང་ཕྱེད་ཀ་ཕར་དགོས་ར། ནམ་རྒྱུན་ང་ཚོ་ག་རེ་ཟ། བྱི་བ་འདྲ་ཅིག་ཡིན་པ་ཡིན་ན་སོ་4ཡིན་ན་སྟེགས་བུ་སོ་2མ་རེད། སོ་2སླེབས་དགོས་ར། ནམ་རྒྱུན་སོ་8ཡིན་ན་སྟེགས་བུ་སོ་4ཡིན་དགོས་ར། དེ་ནང་བཞིན་བྱས་ནས་ད་ད་ལྟ་འདི་མཐའ་དུ་མེ་རེད། དེ་ཚོ་སོ་3ཡིན་སོང་ཙང་སྟེགས་བུ་སོ་གཅིག་དང་ཕྱེད་ཀ་ཕར་དགོས་ར། ད་དེ་ཡིན་དུས་ང་ཚོ་ད་གིན་འདི་ནས་ཡར་རྟགས་རྒྱག་དགོས་ར། འདི་ནས་སོ་6 སོ་6 དེ་ག་ནས་ཡར་ཡོང་རྒྱུ་སོ་གཅིག་དང་ཕྱེད་ཀ་ཅིག་རྒྱག་དགོས་རེད། སོ་གཅིག་དང་ཕྱེད་ཀ། གཅིག་དང་ཕྱེད་ཀ་ཅིག་དེ་ད་ང་འདི་ལེགས་དོ། ད་གཅིག་དང་ཕྱེད་ཀ་དེ་བྱས་ད་འདི། འདི་སོ་3རེད། ད་འདི་གི་ཕྱེད་ཀ་དེ་སླེབས་དགོས་རེད། འདི་ཕྱེད་ཀ་དེ། འདུག་སེ་བྱས་ནས་གཅིག་དང་ཕྱེད་ཀ་ཅིག་ད་གཅིག་དང་ཕྱེད་ཀ་ཡིན་དེ་ལ་གཅིག་དང་ཕྱེད་ཀ་དེ་གང་ལ་རྟགས་རྒྱག་ཚར་དེ་དེ་ནས་མར་དབུས་མར་ཚད། འདུག་སེ་བྱས་ནས་དབུས་ལ་ཚད་ནས་ད་གཡས་དང་གཡོན་དུ་ཤ་རྗེས་སླེབས་དགོས་ར། ད་སྟེགས་བུ་གྲུ་བཞི་དེ་ཡིན་དེ་ལ། ད་དེ་འདུག་སེ་བྱས་ནས་དུམ་བུ་རྟགས་ཅིག་མ་བརྒྱབ་ན་ཡོང་གི་མ་རེད། འདུག་སེ་བྱས་འདི། གཡས་དང་གཡོན་དུ་ཤ་རྗེས་བྱ། གཡས་དང་གཡོན་དུ་ཤ་རྗེས་བྱ། ད་དེ་འདུག་སེ་བྱས་ནས་གྲུ་བཞི་བྱས་བཞག་ཡིན་ན། སྟེགས་བུ་གྲུ་བཞི་དེ་ལ་ཡོང་དགོས་རེད། སྟེགས་བུ་གྲུ་བཞི་བྱས། དེ་ནས་འདི་བར་དུ། འདུག་སེ་བྱས་ནས་སྟེགས་བུ་གྲུ་བཞི་དེ་ལེགས་དོ། ད་འདི་ནས་དཔེ་ཆ་བཞག་ན་འདི་ནས་འདི་བར་དུ་སོ་གཅིག་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། འདི་ནས་འདི་བར་དུ་སོ་གཅིག་དང་ཕྱེད་ཀ་ཡོད་རེད། འོ་འདུག་སེ་རེད། ད་དེ་རྒྱབ་ཚར་དེ་ལ་དེ་ཚོ་མར་མེད་པ་བཟོ་བཞག་ན་འགྲིག་རེད། དེ་ཚོ་མར་འདུག་སེ་བྱས་ནས་མར་བསུབ་བཞག་ན། འདུག་སེ་བྱས་ནས་མར་མེད་པ་བཟོ། དེ་ཚོ་དགོས་ཡ་ཡོད་མ་རེད། འདུག་སེ་བྱས་ནས་དེ་ཚོ་ཚང་མ་མར་བསུབ་བཞག་ན་འགྲིག་ར། ད་འདི་ནང་ནོར་ཚུགས་དེ་དེ་ཚོ་དགོས་ཡ་ཡོད་མ་རེད། འདུག་སེ་བྱས་ནས་མར་བསུབ། འདུག་སེ་རེད་ད། ད་འདི་བསུབ་དུས་དེ་ལ་ནམ་རྒྱུན་ང་ཚོ་ད་བཤད་རྡོ་རྗེ་ཅེས་འགྲོ་གི་རེད། ད་ང་ཚོ་འདི་དཀྱིལ་མ་དང་མཐའ་གི་དབྱིབས་དང་ཨ་ནི་མཐའ་དུ་མེད་ན་ཁ་ཆེ་གཉིས་ལ་ཁྲོ་བོ་རྡོ་རྗེ་འགྲོ་གི་རེད་ལགས་སོ་ར། ད་རྡོ་རྗེ་ཁྲོ་ཡི་རྡོ་རྗེ་ཅིག་འགྲོ་གི་རེད། ད་ང་ཡག་པོ་ཅིག་འབྲི་ཤེས་མ་རེད། ད་འདི་འདྲ་འདྲ་བོ་ཅིག་འབྲི་བ་བྱས་ན། འདི་འདྲ་འདྲ་བོ་ཅིག་ད། དཀྱིལ་མ་འདི་ལ་ཁྲོ་ཡི་རྡོ་རྗེ་ཅིག་འགྲོ་གི་ར། འདུག་སེ་བྱས་ནས་ཁྲོ་ཡི་རྡོ་རྗེ་ཅིག་འགྲོ་གི་རེད་ནས། ད་ཁྲོ་བོའི་རྡོ་རྗེ་ཅིག་བྲིས་ཆ་བཞག་ཤོག་ད་འདི་ནས་རྡོ་རྗེ་ཕྲེང་བ་དེ་དང་ཁྲོ་བོའི་རྡོ་རྗེ་གི་རྡོ་རྗེ་ཕྲེང་བ་བཀོད་དགོས་རེད། ད་འདི་གྱིས་བྲི། ད་ལྟ་ཕྱི་ནས་བྲི་བ་བྱེད་ཤོག་ར། ད་འདི་ནི་ཅིའི་བྲི་བ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཟུར་བཞི་དེ་ན། བཀྲ་ཤིས་རྟགས་བཞི་རྡོ་རྗེས་མཚན་པ། ཐུགས་རྗེ་ཆེ། ནས་སྐྱིད་པ་ཆེ་ཆུང་འདི་ལ་སྤྲོ་བོ་ར། འོ་དེ་ནས་འདྲ་བོ་རེ་ཞིག་ད་འདི་ནས་མ་ད་བ་རང་སྐྱིད་པ་ཆེ་ཆུང་ཐུགས་རྗེ་ཆེ་ནས་སྤྲོ། དེ་ནས་འདི་ན་ཟུར་བཞི་ཤིང་བཀྲ་ཤིས་རྟགས་བཞི་རྡོ་རྗེས་མཚན་པ། འོ་དེ་ནས་འདྲ་བོ་ཆེ་ནས་དཀྱིལ་མ་དེ་ལ་ཁྲོ་བོའི་རྡོ་རྗེ་ཅིག་སྤྲོ་དགོས་དོ། དེ་ནས་འདྲ་བོ་ཆེ་རེ་ཞིག་སོ་ད། དྲག་པོ་དབུས་ནས་ལྷོ་ཕྱོགས་སུ། མཐོ་གང་བརླ་ཡི་སོར་12། ད་འདི་ནས་ཡར་ཏོག་ཙམ་བྱས་ནས་འདི་བར་དུ་མཐོ་གང་སོར་12། དེ་ནས་ཡར་སོར་དྲུག་སོར་དྲུག་བརླ་ཡི་སོར་12། མཐའ་གཅིག་ས་ཡི་ལྷོ་ཕྱོགས་སུ། མཐའ་གཅིག་ས་ཡི་ཡིན་ཟེར། ད་ལྷོ་ཕྱོགས་སུ་དབུས་ནས་མཐོ་གང་སོར་12་ཟེར་དེ་ན་མཐོ་གང་སོར་དྲུག་བྱས་པ་གཉིས་ཆགས་པ་ར། དེའི་ཤུགས་དེ་ད་འདི་ངོ་ཤུགས་ཆགས་འགྲོ་གི་ར། ཟུར་གཉིས་ཟེར་དེ་ལ་ཟུར་གཅིག་ཟུར་གཉིས། དེ་གི་ཟུར་གྱི་ཕྱི་ལོགས་དེ་ལ་ཟུར་གཉིས་ཀྱི་ཕྱིར་ཨ་ནི་ཞབས་ཀྱུ་བཞག་དགོས་རེད་ཟེར་དེ་ལ། ད་ལྟ་གི་མཐོ་གང་ནས་དབུས་ལ་བརྩིས་ནས་ཨ་ནི་ཟུར་ཐིག་གི་ཕྱི་ལོགས་ལ་ཞབས་ཀྱུ་བཞག་དགོས་རེད་ཟེར། ད་ག་ནང་བཞིན་གྱི་དྲུག་གི་དོན་ནི་ཕྱི་ལོགས་ལ་ཞབས་ཀྱུ། དྲུག་པ་ཕྱི་ལོགས་ཞབས་ཀྱུ་བཞག་ནས་ཞབས་ཀྱུ་གསུམ་ལེན་དགོས་རེད་ཟེར། ད་ཏོག་ཙམ་བྱས་ནས་ཕར་ལེན་པ་འགྲོ་ཁ་མ་གི་ཚུལ་ནས་ཡར་ལེན་དགོས་ན་ནི་ལེགས་གི་དོ། ཡར་ཏོག་ཙམ་བྱས་ནས་ཡོང་རྒྱུ་ཡར་ཏོག་ཙམ་བྱས་ནས་ལེན་གི་དོ། ཞབས་ཀྱུ་བཞག་དབུས་ནས། ཞབས་ཀྱུ་བྱས་ལ། དབུས་སུ་ནི་ཚངས་ཐིག་སྟེང་གི་ཚད་གསུམ་གྱི་ཞབས་ཀྱུ་བྱས་ལ་ཐིག་གསུམ་གདབ། ད་འདི་ཞབས་ཀྱུ་བཞག་ས་དེ་ལ་ད་གང་ལྟར་འདི་ནས་ཡར་སོར་12། སོར་དྲུག་སོར་དྲུག་དེ་ག་ནང་བཞིན་གཅིག་པ་གཅིག་རྐྱང་བྱས། འདི་ངོས་ནས་ཡར་སོར་དྲུག་སོར་12། སོར་དྲུག་སོར་དྲུག་བྱས་ནས་རྟགས་གསུམ་བརྒྱབ། ཨ་ནི་འདི་ནས་ཕར་ཐིག་གསུམ་དེ་གི་འདི་ནས་མར་ཏོག་ཙམ་བྱས་ནས་ཏོག་ཙམ་བྱས་ནས་འགྲོ་ནས་ཨ་ནི་འདི་གྲུ་གསུམ་དེ་ཕར་གཏོང་། ཐིག་གསུམ་བཏབ། དེ་ནས་དེའི་ནང་ལོགས་ནས་ནང་མ་དེ་གྲུ་གསུམ་ནང་མ་དེ་ཐབ་རེད་ཟེར། དེ་མེ་རེད། དེ་ཁ་བཅད་ཟེར་གོ་རེད་ཟེར་ལ་ར། ཐབ་དང་མེ་རེད། ཁ་བཅད་ཡིན་ཟེར། ཐབ་ལོགས་སོར་ནི་20་ཟེར་དེ་ན་ད་ཐབ་ཀྱི་ལོགས་འདི་ནས་ཕར་སོར་20་ཅིག་འདུག་ཕལ་ཆེར་འདི་ཡིན་ས་རེད། འདི་ནས་སོར་20་20་ཡིན་ཟེར། ཐབ་ཡི་པདྨའི་ལྟེ་བ་ན་སོར་གཉིས་འདབ་མ་སོར་བཞི་ཟེར་དེ་ན་ད་ཐབ་ཀྱི་དབྱིབས་མ་དེ་འདི་ཆགས་གོ་ར། ད་འདི་ན་པདྨ་བྲི་དགོས་དེ་པདྨའི་གི་ལྟེ་བ་དེ་ན་སོར་གཉིས་རེད། ད་འདི་ནས་ཡར་དཀྱིལ་མ་ནས་ཡར་བརྩིས་ན་སོར་གཉིས་དེ་བཀོག་དགོས་རེད། ཨ་ནི་འདི་ནས་ཡར་སོར་བཞི་ཆགས་དགོས་ར། ད་འདི་ནས་འདི་བར་དུ་སོར་གཉིས། འདི་ནས་འདི་བར་དུ་སོར་བཞི་ཆགས་དགོས་ར། འདི་འདབ་མ་སོར་བཞི་སྟེང་དང་སྙོམས་པ་ཟེར་གི་དེ་ཆགས་དགོས་རེད་ཟེར་ཏེ། ད་རྡོག་རྡོག་བྱས་ན་སོར་གཉིས་ཀྱི་ཚོ་རྟགས་གཅིག་བྱས་གཅིག་བསྐོར། འདི་ནས་ཡར་སོར་བཞི་ཡོད་རེད། ད་གིན་འདི་འཕྲེད་མཚམས་ཀྱི་དོ་འདི་བར་གཅིག་བྱས་ནས་གཅིག་བསྐོར། དོ་བྱས་ནས་སྐོར་ཐེངས་གཉིས་ལེགས་དོ། ད་དཀྱིལ་མ་དེ་པདྨའི་ལྟེ་བ་དེ་རེད། ཕྱི་མ་དེ་ད་འདི་འདབ་མ། པདྨའི་འདབ་མ་བྲི་ཡག་གི་ད་མཚམས་འདྲ་བོ་དེ་དུ་ལེགས་དོ། དེ་བྱས་ནས་ད་ནི་ད་པདྨའི་འདབ་མ་བྲི་དགོས་དེ་ན་པདྨའི་འདབ་མ་དེ་ད་གོ་བོ་དུ་སུ་བཀོད་ཚར་དུས་ཙམ་པ་ལ་ད་འདི་ཚངས་ཐིག་དང་ཨ་ནི་གོ་བོ་ཟླུམ་པོ་དེ་གཉིས་འཕྲེད་མཚམས། ཟུར་ཐིག་དང་ཟླུམ་པོ་འཕྲེད་མཚམས། ཚངས་ཐིག་དང་ཟླུམ་པོ་གི་འཕྲེད་མཚམས། ཏོག་ཙམ་བྱས་ནས་འཕྲེད་མཚམས་འཕྲེད་མཚམས་དེ་ལ་ཏོག་ཙམ་བྱས་ནས་ཐིག་གི་འདི་ཐིག་ཤིང་བཟོ་དགོས་རེད་ད། བཟོས་ནས་དེ་ཚངས་ཐིག་དང་ཚངས་ཐིག་གཉིས་ད་ལྟ་ཏོག་ཙམ་བྱས་ནས་འཕྲེད་མཚམས་བརྩིས་ནས་ཏོག་ཙམ་བྱས་ནས་ཐིག་འཐེན། ད་ག་ནང་བཞིན་གྱི་འདི་ཚངས་ཐིག་དང་ཚངས་ཐིག་གཉིས་ཟླུམ་པོ་གཉིས་ཀྱི་འཕྲེད་མཚམས་དེ་ལ་ཟིན་བྱས་ནས་ཏོག་ཙམ་འཐེན་ནས་ཕྱོགས་བཞི་ཀ་འཐེན། དེ་ཚར་ཚུར་ན་ཡང་ཅིག་ཟུར་ཐིག་དང་ཟུར་ཐིག་གཉིས་ཀྱི་འཕྲེད་མཚམས་དེ་ལ། ཟུར་ཐིག་དང་ཟུར་ཐིག་གཉིས་ཀྱི་ཏོག་ཙམ་བྱས་ནས་རྟགས་རྒྱག་ནས་དེ་ཟླུམ་པོ་གི་འཕྲེད་མཚམས་དེ་ནས་ད་ག་རང་སྐོར་ར་བཞི་འགྲོ། དེ་འགྲོ་ན་འདི་ལེགས་རེད་དེ། དེ་ཟུར་གསུམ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 ་ཅིག་ལེགས་དོ། དེ་ལེགས་དོ། ད་ལན་ཚ་དེ་ལ་ནང་ལོགས་ཐིག་མང་པོ་རེད་ཚར། རེད་ཚར་དེ་ད་འདི་ནས་འདྲ་བོ་ཅིག་འདི་ནས་འདྲ་བོ་ཅིག་གི་དེ་ནས་ཏོག་ཙམ་བྱས་ནས་བཀོད་ཡ་དེ་ཏོག་ཙམ་བྲིས་ནས་དཀྱིལ་མ་ནས་ཚིག་མ་འཐེན་ཡ་བྱས། དེ་ལས་ཚར་དུས་དེ་ནས་ད་ལྟ་འདི་རིག་པ་དང་ཡང་ཅི་ཡང་དེ། འདི་ཕར་ཕྱོགས་ངོས་ནས་བཞག་འདི་གི་ཚོགས་སྡེ་གི་ཚུར་ཕྱོགས་ངོས་ནས་བཞག་ནས་ཏོག་ཙམ་བྱས་ནས་རི་མོ་འཐེན། དེ་བ་ན་ཅིག་ཕྱོགས་གཞན་དག་ཚང་མ་ཏོག་ཙམ་འཐེན་ནས་འདི་འདབ་མ་དེ་ཕར་དགོས་འདུག་དེ་ཕར་ཚར་སོང་ན་ནི་མ་ཟད་བཞག་ན་ནི་ཙར་ཙུར་རི་མོ་མང་པོ་མེད་པ་བྱས་ནས་ཁུར་དགོས་ཡ་དེ་ལྷག་འགྲོ་གི་འདུག་འོ་ཏོག་ཙམ། ཨ་ནི་དཀྱིལ་མ་དེ་ལ་ད་ལྟ་དེ་དྲག་པོའི་ཁྲོ་ཡི་རྡོ་རྗེ་ཅིག་བྲི་དགོས་རེད། ད་འདི་ནི་ཡང་ཁ་ཆེན་གྱི་ནང་ལོགས་ན་ཁྲོ་ཡི་རྡོ་རྗེ་ཏོག་ཙམ་བྱས་ནས་བཀོད་དེ་ཤུགས་གང་ག་གཅིག་པ་གཅིག་རྐྱང་འགྲོ་དགོས་ར། ཨ་ནི་བཀྲ་ཤིས་ཀྱི་རྟ་ཞལ་རྡོ་རྗེ་ཅིག་མཚན་པ་ཅིག་དགོས་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ད། དེ་རྡོ་རྗེ་མཚན་པ་བྲི་བར་བྱ། ས་གཞི་རྟ་ཞལ་རྡོ་རྗེ་བྱ། འོ་དེ་ད་འདི་སྟེགས་བུ་དེ་རེད། སྟེགས་བུ་དེ་ཆ་བཞག་ན་སྟེགས་བུ་དེ་འདི་ནས་ཕྱི་ད་འདི་ནས་འདི་བར་དུ་སོར་12ཡོད་རེད། འདི་ནས་སོར་6ཡོད་ར། ད་འདི་ཐིག་དེ་བརྒྱབ་ཚར་དུས་ན་འདི་ཚོ་ལ་སོར་3རེ་མ་གཏོགས་ཕར་དགོས་མི་འདུག་འདི་སོར་3རེད། འདི་ལ་སོར་3ཕར་དགོས་རེད། དེ་ཡིན་འདི་ལ་ཐག་མི་རེ་ཁ་ཅིག་སོར་3ལས་འདི་ལ་འདི་གི་ཕྱེད་ཀ་དེ་སྟེགས་བུ་མགོ་ལ་ཡོང་དགོས་ར། དེ་བྱས་དེ་ལ་ད་ད་གིན་འདི་ནས་སོར་6གི་ཕྱི་མ་དེ་ནས་ཡང་སོར་1དང་ཕྱེད་ཀ་རྟགས་ཅིག་བརྒྱབ་ནས་ཨ་ནི་དེ་ག་ནས་ད་ལྟ་དེ་ཐིག་གིས་བཟུང་ད་ལྟ་དེ་ཁ་བཙལ་དེ་བཙུགས་ནས་ཨ་ནི་ཟུར་ཐིག་གི་སྟེང་དུ་ཞལ་གཅིག་བྱས། དེ་ག་ནང་བཞིན་ཕྱོགས་གཞན་དག་གཅིག་པ་གཅིག་རྐྱང་འདི་ནས་ཡར་ཡོད་པ་ནང་བཞིན་འདི་ངོས་ནས་ཡར་རྟགས་ཅིག་བརྒྱབ་ནས་ཞལ་གཅིག་འདུག་སེ་ལས། དེ་ཨ་ནི་གྲུ་བཞི་བྱས་པ་ཡིན་ན་ད་ཏག་ཏག་ཕར་གི་རེད། ད་གཅིག་དང་ཕྱེད་ཀ་དེ་འདི་ནས་ཡར་བཙལ་ན་གཅིག་དང་ཕྱེད་ཀ་ཏག་ཏག་སླེབས་གི་རེད། འདི་ནས་ཡར་འདི་ངོས་ནས་ཡར་འདི་བར་ཙམ་ལ་དེ་ཨ་ནི་སོར་1དང་ཕྱེད་ཀ་ཅིག་སླེབས་གི་འདུག་འོ་དོ་ཟེར། ཨ་ནི་ཟུར་བཞི་དེ་ལ་ཨ་ནི་རྟ་ཞལ་རྡོ་རྗེ་མཚན་པ་ཅིག་བྲིས་བཞག་ན་འོ་དེ་འདྲ་འདྲ་བོ་ཅིག་རེད་དེ་རེད་དེ་འདུག།